ཡང་མེད་ཚར་རེད། བདུན་གཅིག་ག་ཚར་རེད། འདི་རེད། རྩ་ཡང་ཐུག་པ་བདུན་གཅིག་ག་འགྲོ་ཤེས། ང་ལ་ཨ་འདྲ་རེད་གོ། དན་ཏན་འགྲོ་ན་ངན་ནོ་ཁེ་སོང་རེད། དན་ཏན་མ་འགྲོ་ན་ངན་ནོ་སྡུག་རྒྱུ་རེད། ཁྱེད་ཀྱི་སྙད་གང་གི་ཤི་སོང་ན་ཐ་ཤི། ལ་རེད་ཡ། ཅི་སུ་སུ་ཡིན་ན་ཚང་མ་དགའ་འདུག་སུ་ཡོད་མ་དེ་ལྟ་འདུག་དུས་ད་ཨ་འདི་ལས་ཅི་རུ་ལྟ་དེ་མི་ཅི་མི་ཚུགས་པ་བཟང་མོ་ཅིག་འགི་ས་ན་རེད་ཡ། ཨུ་ཅག་ཇོ་ཨུ་ཤོ་དུ་ཅི་རུ་ཡིན་སེ་མ་རྩ་དཀྲུག་གི་མ་རུང་ཚུགས་མ་ཤོག་ཨ་ཚོ་རོང་རོང་བོད་རིགས་ཉིན་དེ་ལ་ཁྱེད་ཤེས་ན་སེམས་ངན་དྲང་མོ་འབོད་སྐད་ཅིག་འདྲ། ངས་ནུ་བོད་ཀྱི་ལས་ཀ་འདི་ལས་དེ་བོད་ཀྱི་ལས་ཀ་ཅི་ལས་ན་དེ་མ་སྨད་དེ་བྱས་ཤན་ཆ་ཅོ་ཅོ་ཨ་འདི་ཚ་དེ་ཉེ་ད་ཅེ་ཉོན་འདི། གཞན་རྒྱ་ཐོན་ཆེན་ནང་ཁུལ་བླ་རྒྱུ་ཅོ་ཅོ་ཁ་གི་ས་དེ་ལ་དགའ་དགའ་ཡོད་ཡོད་ས་མཐོང་བསྡད་ཡོད་རེད། ང་ཚོ་བོད་རིགས་ཐོན་ཆེན་རང་གི་ཐོན་རྫས་མ་ཐོན་ན་རྫུན་མ་ལས་ཁོ་བཙལ་ཡོང་གི་ན་ནི་ཅག་ཚི་སྨད་འདི་ཚ་དེ་སྤྲོན་གྱི་ཉིན་ན་དེ་རེད། དེ་ཅོ་ཅོ་ཐོར་དེ་འདི། དེ་བོད་བུ་རང་གི་རང་ཡང་འགྲོ་མི་བཅུག་ལེ་རེ་རེ་མ་རེད་ཡ། དེ་འོ་དུ་བ་ར་ར་རེ་རེ་གི་ལས་འདི་ར་དེ་དེ་འདི་དང་འོ་རྒྱར་ཅི་ད་ཟེར་གི་ན་དེ་འཇོན་ཐང་དང་རིག་གནས་དེ་ཡེ་ལས་མ། མ་ངས་ནི་བོད་རིགས་ཐམས་ཅད་ལ་མོ་ཙི་ང་བདག་པོ་རྒྱ་གི་ལ་ཅི་ཅོ་ཅོ་བཟོས་བསྡད་ཡོད་མ་ནི་དེ་དོན་ལ་ད་ལྟ་ང་ནི་བོད་ཀྱི་ཚོང་པ་ཐམས་ཅད་ནི་སྦི་རག་ལེན་དང་སྦི་འདྲ་ལེན་དང་མང་པོ་འགི་ལས་ཡ། ཆང་རག་ཐང་ལོ་མ་ར་ཆང་རག་བཙོང་ལ་སུ་ཤིན་ཐང་ལོ་མ་མ་ངས་བཙོང་ལ་དེ་རྒྱ་ཐམས་ཅད་ནང་ཁུལ་ནང་ནི་ཅན་འདྲེ་མེད་ལས་རེད། དེ་དུ་རེད་གོ། ཆང་རག་བཙོང་ཅི་ཤིང་ག་སི་ཆང་རག་སྔ་སེ་ནི་བོད་གི་མ་བཙོང་ན་རྒྱ་ཞིག་ཐུག་འདུག་ལེ་རེད། བོད་ཞིག་ཐུག་ན་ཅི་པ་རེད་དེ་ནི། དེ་ནི་ཐུག་མི་མེད་ན་བཙོང་མི་གོ་ཚོང་མ་རུང་། རེད་རེད། ཐུག་མི་དེ་ག་བཙོང་མེད་ན་ག་ནས་ཡིན་ན་ཉོ་ཉིན་དུ་ཐོན། དེ་རེད་རེད་རེད། ངོ་མ་རེད། ད་འོང་ཧྥ་ཧྲི་ཞོ་ཨན་ཙི་ཚ་རེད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 ། ལེ་ལེ་ལེ་ལེ། ཨོ་ལེ་ལེ་འཛིན་མི་རེད། ཁ་ཚ་ཁ་ཁ་རང་རིགས་ཐོན་སྐྱེད་ནང་གི་རང་རྒྱ་ཤོད་མ་བྱས་ན་དེ་ཡིན་འདི་འདི་རྒྱ་ཐོན་སྐྱེད་ནང་གི་རྒྱ་ཤོད་ཅི་འདྲ་བཟོ་གི་རེད། ཅི་ཟེར་ཡིན། ད་ཁྲིན་ཏོ་ཚོ་བཀྲ་ཤིས་ཆོས་འཕེལ་གྱིས་ང་འགའ་ལོང་དེ་ད་སྤྲོ་ལོང་ཟེར་ན་ཤེས་ལེ་མེད། དེ་ཅི་ཟེར་གི་ད། ཁ་ཁ། མ་ཡི་ཤེས་ཁོ་ཅི་དེ་བོད་རིགས་ཚོང་དཔོན་ཡིན་ན་མཛུབ་གུ་ལྔ་པོ་འདྲ་ཡོད་ད་ལོ་ཞིག་རྒྱ་གི་ཚོང་དཔོན་ཡིན་ན་མཛུབ་གུ་ལྔ་པོ་འདྲ་ཡོད་ལོ་ཞིག་འདི་མི་ལྟར་སྐད་ཆ་བདེན་པ་ཡིན། གྲྭ་དཔོན་ཡིན་ན་གྲྭ་དཔོན་ཐམས་ཅད་ནང་རྫུན་མ་རེད། གྲྭ་དཔོན་ཐམས་ཅད་ཤོད་པ་རེད། ཝང་ཧུང་ཐམས་ཅད་ནང་ཤོད་པ་རྫུན་མ་རེད་ཟེར་ཞུ་མ། ཝང་ཧུང་ལ་མཛུབ་གུ་ལྔ་པོ་འདྲ། གྲྭ་དཔོན་ལ་མཛུབ་གུ་ལྔ་པོ་འདྲ་ཡོད་རེད། ང་ཚོ་བོད་རིགས་གཉིས་ཐམས་ཅད་ནང་གི་ཡང་མགོ་མགོ་འདྲ་གྲྭ་བཙུན་མི་ཐམས་ཅད་རིང་གི་འགི་ལེ་ཡ། ཚོང་རྒྱག་མི་ཐམས་ཅད་རིང་གི་ལེ། དེ་ཡིན་དུས་དེ་ལོ་དེ་རིགས་སང་གི་རྒྱུ་རྒྱུ་རེད། དེ་ག་ན་ཟེར་ལ་རིགས་སྐྱེ་དེ་ནོ་སྐྱེ་ལོ་རྒྱུ་སྐྱེ་དང་རིགས་ཀྱི་དེ་ནོ་ཚང་མ་དེ་ང་ཚོ་བོད་ཀྱི་གྲྭ་བཙུན་མི་ཚོང་པ་ཐམས་ཅད་ནང་མ་འཐེན་ན་ཙམ་རོགས་པ་བྱེད་དེ་ལེ་ཡ། དེ་ཁོང་གི་དོ་མི་འཐེན་མ་བ་མི་འཇམ་པ་ཐམས་ཅད་རེད་དེ་ལོ་དེ་དེ་འདྲ་རེད་དེ། དེ་ཡང་དེ་ནང་གི་ཤ་ཚ་སྐྱེ་དང་རིགས་ཅག་ཚི་ལེ་ནོ་རེད་ཟེར་ན་དེ་སྨད་ཅོ་ཅོ་སྡུག་ས་དེ་ཅོ་ཅོ་རེད་འདི་སོ་སོ་འདྲ་ཡང་ས་མ་དེ་ཚེ་རྒྱ་རིགས་ཁ་ཐུག་ཁ་ཐུག་ཁ་ཐུག་དེ། གྲྭ་དཔོན་ཡིན་ཁ་ཅིག་དང་ཡོད་ལེ་སྡུག་ཡ་ཐམས་ཅད་ནང་འགྲོ་འགྲོ་ཕ་གྲི་རྒྱ་ཡི་ཧང་འགྲོ་མི་རྒྱ་ཡི་ནང་འགྲོ་རྒྱ་གི་རྒྱ་གི་སྒོར་མོ་མ་ཁུ་སི་རྒྱ་གི་བླ་རྒྱུད་ཐམས་ཅད་ནང་ཡག་གི་བོད་ཡིག་བོད་གི་རང་ཡིག་ཐམས་ཅད་ནང་བཙོང་རང་ཡིག་ལ་སྒོར་མོ་འདྲ་ཤ་ཚ་ཡོད་ཐམས་ཅད་ནང་མི་དང་འགྲོ་འགྲོ་རྒྱ་གི་ལག་ནང་ཡག་གི་མ་ཡོད་ལེ་ལེ་རེད། དེ་སྔས་མ་དེ་འདྲ་མང་པོ་ཡོད། བོད་རིགས་ཐམས་ཅད་ནང་བོད་རིགས་བོད་རིགས་ཡིན་མི་ཤེས་མི་དེ་ཁོང་རེད་འགྲོ་ལེ་རེད། བོད་རིགས་ཚོང་རྒྱག་མི་ཐམས་ཅད་ནང་དེ། ངས་དེ་རིང་སུ་ཞིག་གི་ཀུང་སི་གཏོར་བ་ལ་ངས་སུ་ཞིག་གི་ཚོང་ཁང་ཕེ་བཞག་ལ། དེ་ཀྱེ་གྲོགས་ཅག་ཞིག་ཁོ་ཅོ་ཅོ་བྱེད། ཨོ་གྲོགས་ཚོ་གི་ལ་ཁུ་སི་ཀྱང་འདུག་བཟོ་དེ་འདྲ་ཅོ་ཅོ་བྱེད། དེང་སང་ཁ་པར་རྫུན་མ་ཁ་པར་800་900་དགོས་ལ་ཁ་པར་1500་རེ་རེ་ས་གི་8000་9000་དགོས་ལ་ཡན་ཟེར་ཏེ་བཙོང་ད་ལས་ཡ། ཨོ་ཐུག་གི་བྱེད་དེ་མི་བཟོ་ད་རེད་ད། ད་ཁ་ཁ་གི་ཅ་ལག་བཙོང་མི་ཐམས་ཅད་ད་ལྟ་ནང་མོ་ཆེ་ཡ་དེ་ཡིད་ཆེས་རེད་ལ་བོད་རིགས་ཐམས་ཅད་ཡིད་ཆེས་བྱེད་ཕོད་ལ་མ། ག་སེ་ཡིད་ཆེས་ཡོད་མི་དེ་ཅི་ཟེར་གི་རེད། རང་གི་ཡིད་ཆེས་ཕར་ཡིད་ཆེས་དེ་དེ་ན་ཚུར་མགོ་སྐོར་དེ་དེ་ཡིན་རེད། ཅ་ལག་ཐེངས་མ་ཅན་ཉོ་ཉན་ཉོ་དེ་ཉོ་ལེ་མ་ཡ། ད་ཅི་ཟེར་གི་རེད། ཉེ་རང་མང་པོ་མེད་མི་དེ་ཁ་ཁ་ཅང་ཁ་ཁྲམ་ཕི་ཡང་མོ་ཅེ་བཙོང་དུ་ཁོ་ཅི་དུ་འོ་ཅི་ཉོ་འོ་ཉི་ཉོ་དེ་ཡིད་ཆེས་ནི་ཅི་མང་མོ་ཅི་མང་མོ་དེ་འདྲ་རེད་འདུག་ད་ངོ་ག་ཟིག་ཚོད་རེད། ཚ་རེ་ལྟོས་ལྟོས་ལྟོས། ཚ་རེ་不要说，因为我这几天嘴巴都越来越多了呀，那没有办法，真的。 嘴巴都越来越多。 真的，嘴巴多一点的话，开心一点，是不是？ རེད། བུ་བཤད་དགོས་རེད་ལ། རི་ཁ་ཙོ་འདུག་ཤི་པོ་མིན་བུ་བཤད་འདུག་ཤི་ཁྱེད་སུ་མ་དགའ་ན་མ་དགའ་དགའ་ཅིག་ད་ཁ་ཁ་གི་ཅི་མེད་ཉིད་གི་འདི་ཅ་ལག་ཉོ་གི་ངས་རྒྱ་ཤོག་བྱེད་ག་ལ་ཅི་ཤི་སོང་འདི་འདུག་ཟེར་ཡོད་མ། ཁ་ཁ་ཅ་ལག་ཡིད་ཆེས་བྱེད་རྒྱ་ཤོག་བྱེད་ཅ་ལག་རེ་རེ་ཉོ། ཁ་ཁ་གི་ཚོད་ལྟ་བྱེད་ཡིད་ཆེས་མང་གི་ན་ཕ་ལ་ཡིད་ཆེས་ཚོང་གོ་གོ་ལེ་རེད་དེ་ཡིན་དོན་ལ་དེ་ལ་མགོ་ཅི་ཟེར་གི་རེད་གི་སོ་ཅི་ས་རླངས་འཁོར་གི་ད་ཅི་མང་གི་ལས་ཚུ་ཕ་ལ་མགོ་ཏོག་དེ་ཚོ་ལས་པ་ཕོ་ན་དེ་ཕུ་ཡོག་གོ་ཡ། ཕུ་ཅི་ག་ཞིག་ཡོག་གོ་ཡ་ཧ་དེ་སི་ནི་མ་ཟེར་རེད། ཨོ་མེད་ན་ཅ་ལག་ཁོ་ཐོས་གོ། རྗེ་རེ་ཡིད་ཆེས་མི་བྱེད། དེ་ཅ་ལག་དེ་ལ་ད་རེ་ཡོང་མིན་གི་ས་ན་མི་མཐུན་ནས་དེ་ལོ་ནི་ཉོ་ཞིག་དེ་རེད་དོ། 这个地方，这个地方不是一点点那个地方不对了，又不，哦妈。 དགོས་ཨ་ག་ར། བཀྲ་ཤིས་པའི་ཁྱོད་ཚོ་གཉིས་ཅི་ཡིན་ལེ། འོ་རེད། ང་མང་པོ་སྤྲང་མོ་ལོང་དེ་སྤྲོ་ལོང་འགྲོ་རེད། ད་ཅི་རྒྱུ་ཟོ་ག་ཡིན་ན་ཤེས་མ་ཁྲི་ཚོ་དེ། 说话多了一点点，开心一点嘛。对，说话多的话开心一点，因为不，嘴巴不多的话又睡着了，又你们又慢慢的走了。你们ང་ཁ་མང་པོ་ཞིག་སྐད་ཆ་མང་པོ་མ་བཤད་ན། ཁྱེད་ཀྱི་ནང་གི་ཤེས་ཚོད་ད་ཡོ་དོན་དག་ཅུང་ཙམ་མི་འདུག་ཁྱེད་ཀྱི་ཁ་ཕོ་དེ་འདྲ་ཞིག་བསྡད་ཡོད་ག་ཅིག་ང་སྐད་ཆ་ཉེ་པོ་རེད་ནི་ཁྱེད་ཀྱི་འདྲ་རེད། ཁྱེད་ཀྱི་འདྲ་རེད་འདུག་ངས་འོ་འདྲ་མང་པོ་བརྒྱབ་འདུག་ཁྱེད་ཀྱི། Hello, hello. རྒྱབ་དེ་འགྲོ། རི་ཉུལ་ཉུལ་འདྲ་ཅོ་ཅོ། རི་ཉུལ་ཉུལ་འདྲ་ཅོ་ཅོ། ང་ཚོ་ནི་གཏན་གྱི་བ་མོ་ལྟ་བུ་ཡིན། ང་ཚོ་ནི། 我不喜欢嘴巴多一点的那种，真的吗？等半去哪里？等半去哪里？等半去哪里？我也不知道，我也不知道，我也不知道。如果你不喜欢嘴巴也多一点的话，我只有一个伙伴。 宝贝，亲子宝贝。 讲的那些个，你来买讲，吃菜店的人都是啥呀？ ངེད་གཉིས་ཁ་རོག་ཁ་ཤས་ཅོ་ཅོ་རྒྱ་དེ་གའི་འདྲ་འདྲ། མི་དེ་འདྲ་མ་ཤེས་མ་ངོས་འདྲ་འདྲ་མ་ཤེས་མ་ངེད་གཉིས། ཨ་མ་གོ་ནི་མི་ཤེས་ད་ཁ་བ་ལོ་ཅི་ཅོ་ཅོ་ཤེས། ཤེས་དེ་ཡོང་གི། ཡ་ཨ་མ་གོ་ནི་མི་ཤེས་ནི་ཁྱེད་གཉིས་ཅི་འདྲ་ཡོད་ཤེས་དེ་ལ་ཁྱེད་གཉིས། ཤེས་དོ། དེ་དེ་མ་འདྲ་དེ་ལ་ད་ཁ་ཤ། ཨ་ཡེ་ཤེས་ལ་མ། བཀྲ་ཤིས་པའི་ངས་ཤེས་ཅི་འདྲ་ཡོད། དེ་ཡིན། མ་གཉིས་གཉིས་འདྲ་ཤེས་ནི་ཅི། ཅོ་ཧོ་དང་ཡིན་པ་དེར་ཅོ། རེད། ཁྲང་ཚོ་ཁྱེད་དེ་ནི་ཁྲང་ཏོ་ཙེ་གོ་ཅན་ཤེས་ལེ་རེད་ཤི་ཟེར་ལ་དེ་བཀྲ་ཤིས་ཆོས་འཕེལ་རེད། ཁྱོད་ཚོ་མི་ཅི་འདྲ་ཤེས་ངས་ཤེས་ཁྲ་གོ་མ་ཞུ་བ་ཅིག་ངོ་མ་འདྲ་ཞིག་ཤོད་ཤོག་མི་ཤེས་གི། 哥哥，哎，你说多没了，这个怎么用？ དེ་གི་བཀྲ་ཤིས་པའི་ཡ་མཚོ་ཚོ་མི་ཤེས་ཅི་འདྲ་འདྲ་ཤེས་ཡིན། འདི་ལ་མི་འདྲ་པབ་ཤེས་ཡོད་ས། དེ་ང་། ཨ་རོ་ཡེ། ཁྱེད་འོང་། ཡ་ཁྱེད་ཚོ། ཁྱེད་ཚོ་ཚ་ཙུམ་འདྲ་ཚ་ཙུམ་འདྲ་ཉིན་ཚ་ཞིག་ཁྱེད། ཅི་འདྲ་ཟ་ཞེས་ཚ་ཙུམ། ཨ་རོ་ཡེ། ཡ་འགྲིག་ག་འགྲིག་ག་འགྲིག་ག་མི་ལེ་ལེ་མ་ཅི་ཅ་ཅ་མ་འདྲ་ཞིག་ངོ་ཡོད་ས། དེ་ཆུ་རུ། ང་ཟས་ཚ་དེ་མཐོང་ཁྲི་ཚོ། ད་ངས་ནི་ཅི་བྱེད་གི་རེད། ད་ཇི་བཞིན་དེ་བཞིན་མིན་གི་ན་དེ་ཤོག་གི་ར་ཕ། བཀྲ་ཤིས་ཚོ་བཀྲ་ཤིས་པའི་དེ་ག་ཆེ་ལ་ལ་འདྲ་རེ་ཞིག་ཏུ་ཁྲི་བརྒྱད་ནས་ཡིན་ནམ་ཅི། ཨོ་ཡ་བཅུ་བརྒྱད་ཟེར་མེད་ཡ་ཁྲི་བརྒྱད་རེད་ཟེར་གོ། ཨོ་དེ་ཡང་ཤོད་པ། ཁྱེད་ཀྱིས་ཚང་མ་ང་关注རེ་རེ་ལ་རོགས་བྱེད་དུ་ཁ་དྲོ་འདི་ང་ད་ཡོང་ཆུང་བ་ཡ་ང་ད་ཡོང་ཆེ་ཡ་སྒོ་རྒྱག་ངོ་མ། ཡ་ད་ཁྱོད་ཚོ་ཟ་པ་ལ་བསྟན་འཛིན་ཞིག་བསྟན་འཛིན་ཟེར་གི་关注རེ་ལྟ་གོ། ང་ལ། ང་ཚོ་关注ལ་རོགས་ཟེར་ཕ་ས་ལ་རོགས་ཟེར་ལ། ཨོ་ལ་རོགས་ཟེར་ལེ་རེད། 关注ཡོད་ཡི་སྐད་ཆ་བཤད་མ་རེད། ཤི་ཚེ། ཤི་ཚེ། ཁྱེད་ཀྱི་ནང་ན་ང་关注ཚོ་关注བཟོ་རུ་མ་བྱས་ན་དེ་ངའི་སོང་གི་ལྟ་རེད་གོ། ཁྱེད་ཚོ关注བཟོ་གོ་ཡོད། འོ་ཡ་མ་ལ་འོ་ཡ། 点关注了。 འོ་ཡ་འོ། 江德拉西点关注了。 འོ་ཡ་འོ་ཡ་མ་ཡ་ངས་ཐུགས་རྗེ་ཡ། 分次点关注了。 ད་ཕན་ད་དེ་བཀྲ་ཤིས་པའི་ས་ད་ན་དྲན་ཡིན། ཨ་ར་འཇའ་ད་ལ་ཤེས། ད་ལྟ་ཨ་མོ་ཤེས་ས་ཤི་པ་ཡ་ལ་རེད། འདི་ཡང་མང་གི། ཡང་ན་གྲུ་པ་བཟོ་ན་ཡིན་ན་སྒུག་གི་བཟོ་འདི་རེད་ལ། ཁ་ཡིན་ལུགས་ཟེར་ང་རོ་པག་ཅེ་ན། ངའི་ནོ་ངའི་ནོ་ཨོ་ཌར་ཅེ་ང་ཡང་ཕན་ད་ཅི་དུ་ང་ས་ཡོད་ས་ཕན་ད། ངའི་ནོ་གྲོགས་པོ་ཚོ་ཅི་ཏོ་བཤད་འདི་ང་ལས་རོ་པག་ངས་ཅི་འདྲ་བཤད་དེ། 去溜着哭着把命难，那是根本没有钱。老大衣服老二穿，老二穿完了给老三。对对对，这烂的啦。 太完美了，太完美了，啊哇呜！太漂亮了，太完美了，啊哇呜！ 西苑单主端，26七夕，连线中。 དེར། ལོ་27 རྩ་8 སུ་རེད་ཟེར་ན། དེ་རེད་ཁྱེད་འགྲོ་ལེ་རེད་ཟེར་འགྲོ། ཨོ། ད་ལོ་27 རྩ་8 བྱས་སོང་ན་དང་ང་ལས་མ་རེད་ཤེས། ཅི་བྱས་འགྲོ་ལེ་རེད། ཨ། མ་ཤེས་ཅི་བྱས་འགྲོ་ཟེར་ཅི་མ་ཤེས་ཅི་ཟེར་མ་རེད་འགྲོ། དགའ་ལོ་གོང་ཐོག་བྱས་འགྲོ་ལེ་ཡོང་ད། འདི་ནི་ཟ་རེད་བྱས་འགྲོ་ལེ་ཟེར། ཟ་རེད་བྱས་ད་གོ་བྱས་ཟེར། ལང་གི། ཁྱེད། ག་ལེ་ཁ་མ་རོ་ཏོ་ཡོད་བུ་འཇང་ཆ་ཆ། བེ་རི་ལུ་རི། ཡང་ཅི་མི་ཆ་གི། ང་ཇོ་མོ་ནི་མེད། ཁྱེད་ལུ་མི་འདྲ་མི་བསྟན་ན། ཁྱེད་ཟག་ཆོས་ཁ་རོ། ཨོ་ཡི་ཅི་ཟེར། 欢迎我哥的这里哥，好久没不见了，好久不见了，好久。 昨天都在你直播间呢。 啊。 昨天都在你直播间呢，感觉很难时间。 昨天在我直播间。 对呀。 你是不是一直在暗恋我？ 你怎么知道的呀？ 那你知道。 快讲。 啊。 这是俺市里装 对啦，兰州这种天灵灵，地灵灵的。 哥哥。 ཨ་མ་ལྷ་མཚོ་འདི་ནི་ནོར་རེ་རེ་རེ་ཅི་ཞིག་རེད་འགྲོ་ཅིག་འདི། ལ། ཁོ་དེ་རེ་ཅི་རིང་གི་གཏམ་རུང་ཡ་གི། འོ་དེ་རེ་མ་དི་དི་འདྲ་བཤད་ཚེ་རེད། རྡོ་གུ་ལ་མ་དི་དི་རེད་གི་མི་ཁོ་མ་དེང་སང་ཡོད་རྒྱུ་ཡོད་རེད་དེང་སང་། རྡོ་གུ་ལ་ང་མ་དི་དི་རེད་གི། རྡོ་གུ་ན་མ་དི་དི་ཅི་ཆོ་ཀ་ཅི་རེ་མེན་གོ་གོ། ཡ་ད་ང་རེ་ནོ་ཅི་འདྲ་བྱེད། 我直接做惩罚嘛。 ད་ཕི་ཀེ་的时候我就直接可以说我啊。 谢谢你。 啊。 起来。 དོ་ཁུ་རྒྱལ་རོ་ཅི་གྲོགས་པོ་ཚོ་དོ་ཁུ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 ། ལ་རྒྱལ་རོ་ཅི། 好，拜拜。 难受。 ཡ། ཀླ་ཧྲི་ཉོ་ཙི་ད་གི་གི་ཅ་ཙི་ཅི་ཀྲི་འདི། ཅི་ཟེར་རེད། ཅི་རེད་ཅི་ཟེར་རེད། ཚོང་ཚོགས་སུ་བྱེད་པའི་བེ་ཞིག་ཤ་པོ། 我刚开播，刚开播。我刚开播。 PK。 啊？啊，这把打嘛打嘛。惩罚狠一点哦，狠一点的，轻一点的那种我惩罚不做哦。 好的，好的。 好。对，现在开始了吗？ 现在。 哦，那兄弟们直接上嘛，直接上。 哥哥家 没有开始。 你看能不能上一下？ 没有开始。 哥哥家，你听一下啊，咱这些的。 妈的，我这边看不到呀。 哥哥家，你听一下，对啊，就是对啊。 哥哥家是今年现在我经过谁这？ 我粉丝们都这样说，我长得帅，我照了一下镜子，我哭了半天。 哎呀，三七六八。 你自己感动哭了吗？ 对对对，鼻子已经超重了。 家人们，现在加成这个有票的能不能上一下？家人们，家人们，现在有票的能不能上一下？ 鼻子才有几差死了。 家人们，家人们，点赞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 。 哥哥家， 哥哥家鼻子了，不然我看这样，差不多我这下是吧？ 现在有小心心的，什么的，没人的，小心心的，你们。 ངས་ཉི་མ་ལ་ཚོ་མདོག་ཁ་དུ་ཤང་ཤང་ཅུང་ཅུང་གོ་ངའི་བི་ཙི་བཟོ་ལྟ་ར་ཨ་ཐོ་ལྟ་རུ་ཞིག་དེ་མ་རྩ་དེ་རུ་བཟོ་སོང་ཁོ་རེ། ཚ་འདྲ་ཚ་ཞིག་ངས་ཁོ་དེ་ད་རུང་བཟོ་ཐུབ་ཀྱི་འདོད་གི་ཟེར་ནས་བསྟོད་གཏོང་ཤེས་རེད། 谢谢，能不能上？ 感谢苏联的墨镜。 谢谢，能不能上？ 现在不要上墨镜， དེ་ནས་ཁྱེད་རྣམ་པ་ཚང་མ་ག་ལ་སྙིང་མ་དང་དྲུ་དྲུ་དྲུ་ཡ་ནས་ཡོད་རོགས། 我这边看不到那个血条呀。 ད་ང་ལ་ས་ཤེས་ཅི་ཤེས་ཡ་ཟེར་ན། ཁྱེད་ཀྱིས་མཛད་རོགས་ཞེས་ཟེར་དེ་བཤད་ང་ཡིན་ན། ཇི་ལྟར་དུས་ཚོད་ཁོམ་པ་དང་གཅིག་ཡོད་ལ་མ་རེད་དེ་ཡིན་ན་ཡང་ང་རང་གི་དགེ་རྒན་དེ་སྔ་སློབ་ཁྲིད་བྱས་ཏེ་ཡང་ཉིན་ཡོང་བ་ཅིག་ལ་ནི་ཡོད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 ་དེ་འདྲའི་ཁ་ཡིན་དེ་འདྲའི་ཁ་ཡིན་དེ་ནི་སློབ་སྟོན་གྱི་སྒོ་ནས་ཁ་ལ་སློབ་ཁྲིད་བྱས་ལ་ཡང་ཆགས་ཀྱི་ཡོད་རེད། ཞོགས་ཤ་ཉི་མ་དེ་མི་སོང་ནས་ཞོགས་ཤ་ཡོད་ན་དབང་གི་དང་པོ་ལ་རྗེ་བོ་ཞིག་དེ་དེ་ནི་མི་སྤྱི་ཁ་ཡིན་ན་ང་ཅན་དེ་ཕན་ས་དེ་སྟོན་ཡིན། དེ་ནི་གཙོ་བོ་ཞིག་ང་ཚོ་གཙོ་བོ་ད་མི་མང་པོ་ཅིག་ད་ཅི་ཚོ་གོ་སྔོན་མ་ཡིན་ན་སྐད་ཆ་ཚོགས་པ་བཞི་ལྔ་ཅིག་ནང་སློབ་ཁྲིད་བྱས་དེ་ཚོགས་པ་རེ་ལ་མི་ལོ་500་རེ་ཚ་ཡོད། དེ་ནི་ད་ལྟ་ཡིན་ན་མི་མང་པོ་དྲང་མོ་ཅིག་ཅིག་དེ་ལས་མེད། དེ་ནི་ཁ་ཡོང་མི་འདུག་ 就让他们做成 དེ་ནི་ད་ལྟའི་ཁྱེད་རང་ལ་ལས་དེ་དེ་རང་ནང་དེ་ལས་དེ་ཚོ་ལ་དེ་ནི་ཡང་ང་ 人家讲的那些过比我赢了，加比我大，比我大了，有没有墨镜？有没有热气球？加吗？能不能上一下？有没有热气球？墨镜能不能上一下？加吗？现在现在现在能不能上一下？能不能上一下？家人们，谢谢送出来的墨镜，谢谢谢谢，非常感谢，谢谢送出，这是什么？这是什么？ 欢迎我永福哥。 天作之合， 欢迎我阿玛吉罗家。兄弟姐妹们，现在是加成，加成，加成是1.5倍的加成，现在是加成，加成是1.5倍的加成，测的弱点，从来都自己的理解，有的是个人去理解。啊，这把让我赢一把嘛，谢谢谢谢。感谢感谢，感谢感谢， 谢谢你再送出来的 小心心，兄弟姐妹们，现在是1.5倍的加成，现在是1.5倍的加成，现在是1.5倍的加成，上面中出一把，测的弱点，从来都自己。 加成上面中出一把，测的弱点，有大票的话，能不能上一下？加油！胜过我的家人，救救我，救我，救我！家人们有热情哦，能不能上一下？ 现在是1.5倍的加成，现在是1.5倍的加成，人家只有一个，人家只有一个，现在是1.5倍的加成，上面能不能帮我中出一把？测的弱点，从来都自己理解，有的是一个战士，测的小娃能够，心里的么子 有没有墨镜？热气球能不能有没有热气球？墨镜能不能上一下？现在能不能上一下？我们只差500，能不能上1.500？只差500，家人们。现在加成这个能不能上一下？谢谢再送出来的墨镜，谢谢谢谢，非常感谢非常感谢。能不能再送最后三个墨镜？能不能再送最后三个墨镜？咱们加成这个再送最后三个墨镜。三个米克米克森米克森行不能？米克森米克森的米克森的米克森的行不能？米克森米克森。米克森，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 三个墨镜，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 能不能上一下？家人们，三个墨镜上一下，那一个墨镜，一个墨镜，家人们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 ，一个墨镜可不可以上一下？真71个人呢。 让我高兴一把。 谢谢送出来的小心心，也行不能把没这个小心心的，行不能把拍这么多，行不能把没这个小心心的，行不能说的，行不能把，行不能把。 没这个小心心的，行不能说的，行不能说，行不能说的，行不能把。 བཀའ་དྲིན་ཆེ། ཚང་མ་ 行不能把，行不能把，一人一个小心心也是可以的哦。谢谢送出来的 只有30秒了，只有30秒了，能不能帮我投个他？能不能帮我投个他？兄弟姐妹们，能不能帮我投个他？卡住扎心，能帮我投个他吗？能帮我投个他吗？兄弟姐妹们， 要投他，要投他，一个热气球。哇，家人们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 ，还差一个热气球，还差一个热气球，还差一个热气球，家人们，家人们，家人们，我们扛不住，默默的，家人们，家人们，还差一个墨镜，还差一个，还差一个热气球，还差一个热气球，还差一个热气球， 送来的小心心，感谢推荐。 好啦耶，谢谢你们，真的， 输的有点惨了哦， 感谢你们，但是 没有破百，但是惩罚我是做的最好的。惩罚这方面的话，我拿捏死死的。 那可以。没错，叫他来。 ཡ་ཅི་བཟོ་གི་རེད་ལྷ་སྐྱིད། ཉི་མི། ཅི་བཟོ་བཟོ་འདི་ལོ་ས་གི། ཅི་བཟོ་གི་རེད་ལ་ས་གི་ར་ཤོག་བཟོ་མ་ལོ་ཅི། ཨ་ར་ཡེ། ཤི་གི་གི་རྒྱ་ཧྥན་ཏ། ལེ་ཤན། ཡ་ལེ། 早些去，早些去送，谢谢。 我有点不方便。 啊？ 空间太小了。那你给我三个酱嘛。 那家里面客人多，今天做我只能在我这边播。 那你能做什么？ 我其他除了左手以外，我什么都可以做。 你说，我跟你说，你给我撒娇。 哦，好的，好的，好，好。མཛེས་མ་འཇོན་ད་བུ་མོ་འཇོན་ད་ལྷ་ཞིག་ངོ་མ་ཁྱོད་རང་ཅི་མཛེས་འདི་མཛེས་འདི། སྐྱིད་འདི་ཁྱོད་ངོ་མ་ཅི་སྐྱིད་འདི་ཨ་མཛེས་མཛེས་མ། ད་ཡ་ཡ་可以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 。 我要模仿女生吗？还是模仿男生？ 模仿女生的，姐姐姐。 哦。 ལྷ་ཤི། 好不好？ ལྷ་ཤི་ལྷ་ཤི། 好不好？求求你。 དེ་རིང་ཁྱོད་རྫོགས་རོགས་ད་རོགས། 你真的好美呀！ 你真的好美啊！你好漂亮啊！你白银大哥好帅哦！你好美哦！ 我看这几个哥哥家有心事噻，这几天哥哥家有心事，哥哥家能有什么心事啊？他从来都没有心事。 哎呀，我什么时候有心事啊？我都没有心了呢，能有什么心事啊？ 对。 我心都扔了呢，真的。 没有票了，能有什么心事啊？真的是。 对。你觉得我有心事的话，你给我直接上个嘉年华，我把心捡回来看一下有没有事。 咱们昨晚主要都跳舞。 哦，我跳舞吗？ 你完了，可以了。 哦，好，谢谢，谢谢。 ཨ་སོ་ཧྥང་ད་ཚོ་གུར་ཁྱུར་ཚོའི་ལོ་ལྟར་ལ། 哦，ཚོ་ཚོ། ཡང་ཚོ་ཚོ་གདོང་ཆུ་ཁུ་ད། 来，1376哥，这是陈哥嘞，这个帮我上的。我靠，等一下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 。 干嘛？ 等一下，先不要上。怎么了这是？ 晕了， 怎么了？ 哎呦，真的，我更晕了，真的。 呀，首次礼物是翻倍的，直接上。 这里不得打。 哎，现在有什么的吧？一人一个小心心，一人一个小心，是不是？ 啊。 那个了，已经。没有网络了，咋的？ 春草应该带走了，今天晚上。哦呀，我一个带走了，是带走了，这个。 这个走了噻嘛嘞，我都带走了嘛。这个带走了的，能走吗？ 哦，这个也带走了。春草没有带走。 带了，没俺们个带了。 没俺们。 我带走了。 我知道了，我知道了。 哎呀，辛苦了。杜莫阿牛那的带走是嘞。 大哥，你这是么？你这那个。 哎，俺不要那接了嘛，就自家下一个花喽，什么产品？ 欢迎我白马哥。 哎，接了嘛，是现在解决的。 哎呦。 接了嘛，就不能靠那都自家去票3000、4000这里的。 呀，再开嘛，再开嘛。 哦呀，大哥，大哥。 ཡ་ད་ཟ་ཟ་ཅི་ཟ་ཟ་སྦྱར་མ། ཟ་ཟ་ཞིག་ཟ་ཟ་སྐད་ཆ་བཤད་མི་དགོས་ཁྱོད་དེ་གི་ངའི་རེད་མི་ཚེ་ཕེའོ་ལ་མ། 帮我点赞一下，加入加入。 呀，兄弟姐妹们，直接上，直接上，首次礼物是翻倍的，一个的话变成两个啊，一个变成两个。 咱们有没有墨镜热气球？ 机上的在机上的票价没有。 金币热气球也能现在上，现在上，现在 一个墨镜加上墨镜，一个墨镜， 感谢墨镜，墨镜，墨镜， 帮我多点点赞，兄弟们，帮我多点点赞，谢谢大家。这么一点点就是你的量。 加成的时候帮忙打一下，加成的时候。 墨镜，加入一个墨镜。送来的金环，谢谢谢谢。 ཡ་加成的时候打，加成的时候打，加成过了之后就去卡住，བཀའ་དྲིན་ཆེ། 万事如意，谢谢。卡住要去 བཀའ་དྲིན་ཆེ། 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 一个人的小心心有没有？ བཀའ་དྲིན་ཆེ། རེ་བ་ཆུང་ཆུང་ཁ་དྲོ་ཚེ་རིང་མི་ལོ་བརྒྱ་ཤག་ཟེར་ཞུ་བ་རེད། 现在是加成的时候，咱加成这个不怎么给我制作一下，谢谢你，谢谢。现在上，现在上，现在是加成，有没有大哥？来来来， 79,999,999。谢谢哥送来的情侣杯，谢谢哥，谢谢哥，谢谢我喜欢的哥哥，谢谢哥，谢谢哥，谢谢。 帮我送一个小心心的兄弟姐妹们，帮我送一个小心心，ཚེ་རིང་ལོ་བརྒྱ་小心心ཁྱེད་རང་མ་ཟད་ཀྱི་ཡོད་རུ་ཞིག་དེ་ནས་加成ལེན་ཚར་ལེ་རེད། ཁྱེད་རྣམ་པ་ཚང་མ་ག་རེ་དང་ང་ན་ཁྱེད་རང་འཛི་གི་འཛུལ་ཡོད་རུ་ཞིག་འདུག་དེ་ནས་དེང་སང་རྗེས་རེད། དེང་སང་མང་ཚེ་རྗེས་ཡོད་རུ་ཞིག་འདུག་མི་འགྲོ་ཡང་ 感谢榜一，感谢榜二，感谢榜三，谢谢。 感谢我老大送来的小心心，谢谢我老大。 家人们还在加成， 感谢老大，老大让你破费了哦。སྒོ་མ་རྒྱག་ལ་ཁྱོད་ལ་ས་པ་གཏོང་མ་བསྟན་འདུག་ 感谢ཆུང་ཆུང，感谢还在加成中。来一个保时捷，或者是 དེ་ནས་ང་ས་ཁ་ན་ཁྱོད་ལ་མི་ཚེ་རིང་དུ་མོ་མ་ད་གི་མི་ཚེ་ཤི་བ་དཀའ་མོ་དཀའ་བོ་ཆུ་དུ་ཁྲིད་པ་ལ་ང་དུ་དུ་དྲ་བ་ཤོད་ཚེ་ང་ལ་བཀའ་དྲིན་ཆེ། བཀའ་དྲིན་ཆེ་ལོ་ད་ཐེངས་འདི་ཨ་ཉི་མ་རྒྱ་ལ་ད་ནི་ཕོ་ཕོ་ཡི་དྲན་ད། དེ་ནས་ང་ཚང་ཆ་ཚང་ད་རྒྱ་གཞུང་གྲོང་མི་ཚོ་བཀའ་དྲིན་ཆེ་ཐུགས་རྗེ་ཆེ། 人家有大哥会上票的家人们。 谢谢老大，谢谢。 再来一个气球墨镜的有没有？ 现在是1.5倍的加成，兄弟姐妹们，好的，我给你唱一首歌。 加成，加成，加成。 感谢我用户哥，感谢我用户哥。 感谢我用户哥， 感谢大哥， 用户哥，还有我家的大哥，还有我家的就是其他粉丝们，大用户哥哥天马天中家属谢谢，感谢推荐，等我们家的大哥的话就是天天在这种，感谢我大哥送来的墨镜，我们感谢推荐，今天能把你们这个都么嘛的就我们就不做了吧，感谢推荐，当你钱能把你了，能用这却把跑了啊。 有墨镜热气球的往上打一下吗，哥哥？还有 སྐད་ཡག་མོ་ཡོད་ལ་མ་རེད་དོ། དེ་ནས་སེམས་བཟང་པ་ཡིན་གོ། 还有杆子你们哥。 རྒྱ་གི་ཧོ་ཆུ་ཅི་ལ་རྒྱ་པོ་མེ་ཏོག་ 只有两个赢家，家人们，两个赢家，开门硬子也嘛的，这么个热气球的卡住，感谢热气球也拿，保时捷也拿，今天热气的卡住，感谢点赞，谢谢点赞，谢谢谢谢谢谢。最后32秒的时间了。 བཀའ་དྲིན་ཆེ། བཀའ་དྲིན་ཆེ། I love you. 救命啊！有没有大哥送个墨镜热气球的？谢谢哥送来的热气球，谢谢。哎呀妈呀！那我真气，我家感谢感谢我潇洒一生哥哥，谢谢哥，卡住，感谢感谢，还有我谢谢我希尔嘎桑哥哥，还有谢谢我万事如意哥， 我也是赢家，赢家有两个嘛，这次。 榜一、榜二、榜三、榜四， 感谢老大，感谢感谢用户， 谢谢哥，谢谢哥，破费了，破费了，应该加成上面打的话怎么赢了？ 用户可以帮了我很多次，真的。老大的话就是每天晚上，每天晚上都在，每天晚上都在。 ད་རེས་གི་གི་ཅག་ཅིག་ཁེ་ལ་ཡོད་ཕི་ཡ་མ་ཚ་ཧྲ་མི་གི་ས་ག་ཞིག་དེ། ད་ག་ལ་ཁེ། 不是，我也赢了，赢家有赢两个嘛。 两个嘛。 有啊。 哦，那就好。 ཡ་ད་ང་ལ་ནི་བྲེལ་བ་མེད་གི་ལེ། 可以可以。欢迎我是老大家。 所以破冰。 破有。 啊。 破千了怎么？ 你说谁终于破百了？ 啊。你也是破百了。 不允许说我。 哥哥姐，你好有实力啊，哥哥姐。བཀའ་དྲིན་ཆེ་པ་ཡིན་ཤི། དེ་ལྷ་མཚོ་དང་བོ་དང་བོ་ཐབས་ཅི་དང་། ཡང་ཁྲི་མ་སྤྲད། ཡ་ད་ཁྲི་མ་སྤྲད་རེད་ལ། ཁྱོད་དོན་གྱི་ལོ་ལེན་རྒྱུ་མི་བྱེད་རུ། ཁྱོད་དོན་ལོ་ལེན་མི་རྒྱུ་རུ། རེད་རེད། ཧ་ལ་ཅི་རེད། རེད་ང་ལ་ནི་ཅི་ཡོད་ལ་མ་དེ་ཆེ་ནང་ཅི་ལ། ངས་ནི་ཅི་ཁེ་ལ་རེད་ལ་ད་རེད། རེད་ཧོ་པོ་རུང་ཡིན་ཚེ་ཅི་ཅི་སྤྲད་གི་འདུག་ཟེར་ནི་ཁྲང་ཕ་གར་ཁ་ཚ། ང་མིག་ལ་མིག་གི་མ་རྩ་རིག་མི་ར་དུ་རེད་ཅི་ཞིག་ཁུ་ཁ་ཡི་དོ་རྒྱུ་ད། རེད་རེད་ཁུ་ཁ་ཡི་ཁྲ་ཆུ་ཁུ་ཁ་ཡི། ཡ་མིག་མ་རྩ་མི་རིག་དུ་ནག་པོ་རྒྱོ་དུ་ན་དེ་དེ་བས་ཀྱང་རིག་རྒྱུ་མ་ལེ་ཡ། སྤྲང་བོ་ཚ་དྲ། ང་ཁུ་ཁ་ཡི་ང་མི་ང་ཡི་ར། རེད་རེད་རེད་ཁུ་ཁ་ཡི་ངོ་ཁུ་རེད་རེད་རེད་ཁུ་ཁ་ཡི་ཤི་པོ་མ་རེད། བཀྲ་ཤིས་ཁ་ལ་མ་བཏང་ན་ཤི་པོ་མ་རེད་ཁྲ། ང་ཡོ་ཁ་བི་ད་འོ་ཏོ་འདྲ་མི་ཡོད་ད་གི། གི་པ་ཡིན་དེ་འདྲའི་དགོན་འགྲོ་གི་པ་ཡིན་དེ་འདྲའི་དགོན་འགྲོ་བཀའ་དྲིན་ཆེ། ལོ་པ་ཀྲང་གི་གི་རེད་གོ། ད་དེ་འདྲའི་དགོན་འགྲོ། ཕི་ཁ་གོ་ཚུ་ཁ་གོ་སྐོམ་པ་ཉིན་ཟླ། རེད་རེད། ད་ང་རེད་ལ།